ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདུག་བྱས་ནས་བཀའ་ཤག་སྲིད་སྐྱོང་དང་སྤྱི་འཐུས་ཀྱི་ད་འདུག་བྱས་ནས་སྔོན་འགྲོའི་གི་ཨ་ནི་འོས་ཤོག་འདི་ནང་ལ་ང་ཚོ་མཉམ་ཞུགས་བྱས་ཡོད། ཨ་ནི་ད་སུ་འདྲ་བོ་ཅིག་མིན་ན་ད་ལྟ་བར་དུ་ད་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་དང་ད་ཅིག་ཚ་ཚ་འུར་འུར་གྱི་འགྲོ་བསྡད་ཀྱི་ཉི་མ་འདི་ད་དེ་རིང་འདུག་བྱས་ནས་སླེབས་རེད་བསམ་གྱི་འདུག་བྱས་ཙང་སླེབས་ཡོང་དུས་སོ་སོའི་གི་འོས་འདི་ཨ་ནི་སོ་སོའི་གི་འདུག་བྱས་ནས་འོས་པའི་གི་ཨ་ནི་སྲིད་སྐྱོང་འདི་དང་ཨ་ནི་འདུག་བྱས་ནས་དམིགས་བསལ་གྱི་ཡང་སྤྱི་འཐུས་ཀྱི་རྣམ་པ་ཚོ་ལ་འདུག་བྱས་ནས་དོ་སྣང་བྱེད་དགོས་པ་འདི་གལ་ཆེན་པོ་འདུག་ང་རང་ཡིན་ན་གྲ་སྒྲིག་ཡོད། སྤྱི་འཐུས་སུ་ལ་བླུགས་ཡོད་མེད་དེ་སྲིད་སྐྱོང་སུ་ལ་བླུགས་ཡོད་མེད་གྲ་སྒྲིག་ཡོད། རྣམ་པ་ལྷན་རྒྱས་དེ་རིང་གི་འོས་བསྡུ་འདི་དྲང་བདེན་དང་ཨ་ནི་ཚགས་ཚུད་པོ་ཡག་པོ་ཡོང་བའི་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་ལྟ་བར་དུ་ང་ཚོ་ཅིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྒང་ལ་བགྲོ་གླེང་དེ་སྒང་སྤྱི་ཚོགས་ནང་ལ་ང་ཚོ་ཅིག་སྐད་ཆ་མང་པོ་འགྲོ་བསྡད་ཡོད་རེད། ད་དེ་རིང་ནས་བཟུང་ནས་ངའི་རེ་བ་ལ་ག་རེ་ཡོད་ལབ་ན་འོས་ཤོག་དེ་བླུགས་པའི་རྗེས་ལ་སུ་ཐོབ་པ་ཡིན་ན་དེ་ལ་ང་ཚོས་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་དང་འདི་ན་སྤྱི་ཚོགས་ཁྲོད་ཀྱི་སྐད་ཆ་དེ་ཚོ་ལ་མེད་བཟོས་ནས་མ་འོངས་པ་ལས་དོན་ཡག་པོ་ཞིག་ལ་ཆ་བགོས་བྱེད་རྒྱུ་དེ་ཡིན། ཐུགས་རྗེ་ཆེ། ངས་ད་རེ་བ་ག་རེ་ཞིག་ཡིན་ག་ཞེ་ན་ད་ང་ཚོའི་དམངས་གཙོ་གི་ནི་གོ་སྐབས་འདི་ཚང་མ་གི་འོས་བསྡུ་དེབ་སྐྱེལ་བྱས་ནས་ཚང་མ་མཉམ་དུ་འདི་ལ་འཛུལ་ཞུགས་བྱས་ཏེ་ངས་གལ་ཆེན་པོ་ཞུ་ཞིག་འདུག་ད་ག་རང་ག་ཡིན། ཨོ་ད་དེ་རིང་རྦད་དེ་འོས་ཤོག་བླུགས་གོ་སྐབས་བྱུང་བྱས་དཔེ་དགའ་པོ་བྱུང་སོང་། ཨ་ནི་སོ་སོ་གི་རྦད་དེ་མང་གཙོ་གི་འདི་འདྲའི་གི་ཐོབ་ཐང་ཅིག་བེད་སྤྱོད་བཏང་བྱས་ཨ་ནི་འདི་འདྲའི་གི་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་གི་སོ་སོ་འདོད་པ་ནང་བཞིན་མི་གཅིག་བླུགས་ཐུབ་དེ་རྦད་དེ་མི་སྲིད་གི་སོ་སོ་རྦད་དེ་ཤོག་དགའ་པོ་བྱུང་སོང་། ཨ་ནི་སྤྱིར་བཏང་གི་མང་གཙོ་འདི་འདྲ་བ་ཡིན་ན་ཡང་ལུང་པ་མང་ཆེ་ཤོས་ལ་ཨ་ནི་ཡོད་རེད། དེ་ཡིན་ན་རྒྱལ་ཁབ་མང་པོ་ཅིག་ལ་མང་གཙོ་ཐོབ་ཐང་དེ་མེད་ཙང་ཨ་ནི་སོ་སོ་མི་གཅིག་ཡིན་ན་སོ་སོ་རང་དབང་དེ་ལོངས་སུ་སྤྱོད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རིང་ང་ཚོ་འདི་ནས་རྦད་དེ་མང་གཙོ་ཐོབ་ཐང་བེད་སྤྱད་བྱས་ཨ་ནི་འདི་འདྲའི་སྲིད་སྐྱོང་དང་སྤྱི་འཐུས་ལ་ཡ་ལ་དཔེ་མི་སྲིད་དགའ་པོ་བྱུང་སོང་ཞུ་ཡ་ཡིན།